ཚེ་དེ་ང་འདི་ཚིག་འདི་དྲན་སོང་། ད་ཚིག་འདི་ལབ་སྙིང་འདོད་བྱུང་། ད་ལྕང་སྐྱའི་སྟོན་མགོན་ཨ་མ་ནོར་འཛིན་ན་དེ་འདྲ་གསུངས་ཡོད་རེད། ད་ངས་ཚིག་ཇི་མ་ཇི་བཞིན་ཡང་འགྲོ་གི་མི་འདུག་ག་ཡང་། ཚིག་ཁ་ཤས་ངས་རང་བཟོ་བྱས་མེད་འགྲོ་ཡང་ཅིག་ད་ག་རེ་ཟ། ཕྱི་དོན་མ་ཞིག་པའི་བློ་འཚུབ་མི་དགོས། དོན་མ་བདེན་གཉིས་རྣམས་རྒྱལ་གྱིས་མཛོད་ཅིག། རང་རིག་མ་གྲུབ་ཀྱང་ཚད་གཞལ་འཐད་པའི། རྣམ་རིག་སྨྲ་བ་རྣམས་རྒྱལ་གྱིས་མཛོད་ཅིག། རང་མཚན་མ་གྲུབ་ཀྱང་རྟེན་འབྲེལ་བཀྲ་བའི། ཤག་གསུམ་མཁན་པོ་རྣམས་རྒྱལ་གྱིས་མཛོད་ཅིག། ཡག་པོ་འདུག་ག། ད་འདི་ཡི་གེ་ཕུང་སོགས་ཀྱི་ཆོས་དེ་མེད་ན་ཡོང་གི་མ་རེད་ཟེར་ནས་ད་ཅིག་ཨུ་ཚུགས་རྒྱབ་བསྡད་ཡ་དེ། ཕྱི་དོན་བཤིག་ན་འགྲིག་གི་མི་འདུག་ཟེར་ནས་ད་ཕྱི་དོན་རྙེད་དགོས་འདུག་ཟེར་ནས་ཕྱི་དོན་རྙེད་ཡག་དོན་དག་ལ་ཡ་ཨེ་ནི་ཆ་མེད་བཞག་གི་ཡོད་རེད་བ། ཙི་ད་དབུ་མ་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་དབུ་མའི་ལུགས་ད་དབུ་མ་པའི་བཞེད་པ་ལ་ཡ་ཕྱི་དོན་བཀག་གི་མི་འདུག་བ། ད་དབུ་མ་པའི་ནང་ནས་ཕྱི་དོན་བཀག་མཁན་ཅིག་ཡོད་རེད་དེ། ཡིན་ནའི་དེ་དཔེ་མ་སྲིད་པའི་རིགས་པ་ཡག་པོ་རེད། ཕྱི་དོན་མ་རྙེད་ཡ་དེ་བཏགས་དོན་བཙལ་ནས་མ་རྙེད་པ་རེད་བ། བཏགས་དོན་བཙལ་ནས་མ་རྙེད་པ་དེ་ནང་འཛིན་པ་ལ་གཅིག་པ་རེད། ནང་འཛིན་པ་ཡང་བཏགས་དོན་བཙལ་ནས་མ་རྙེད་པ་དེ་གིས་མེད་པར་བཞག་དགོས་བྱུང་ན་ཆོས་གང་ཡང་མེད་པ་ཆགས་འགྲོ་གི་རེད། ད་ནང་འཛིན་པ་བཏགས་དོན་བཙལ་ན་མི་རྙེད་པ་རེད་དེ། ཡིན་ནའི་མ་བརྟགས་མ་དཔྱད་པའི་ངང་ནས་མིང་ཙམ་གྱིས་འཛིན་པ་བཞག་ཆོག་ན་ཕྱི་དོན་ཡང་བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད་དེ། མ་བརྟགས་མ་དཔྱད་པའི་སྒོ་ནས་ཕྱི་དོན་བཞག་ཆོག་གི་རེད། གཟུང་འཛིན་གཉིས་པོ་དེ་ཐ་སྙད་དུ་ཡོད་མཉམ་དོན་དམ་པར་མེད་མཉམ་བཤད་སོང་བ། བྱས་ཙང་ཀ་ཕྱི་དོན་མ་ཞིག་པའི་བློ་འཚུབ་མི་དགོས་ཟེར། དེ་འདྲ་སོང་བ། ད་སེམས་ཙམ་པའི་རང་རིག་གི་ཐོག་ནས་ད་ཅིག་ཨུ་ཚུགས་བརྒྱབ་ནས་བཤད་དགོས་དེ་ཚད་མའི་འགྲོ་སྟངས་དེ་ད་གཞལ་བྱ་འཇལ་བྱེད་ཀྱི་རྣམ་གཞག་འདི་ད་གལ་ཆེན་པོ་བརྩིས་ནས་གསུང་གི་ཡོད་པ་ཡིན་དུས་ཙང་ནས་ད་དེའི་ཐོག་ནས་རང་རིག་དེ་གྲུབ་ཀྱི་ཡོད་རེད་བ། བྱས་ཙང་ཀ་ད་རང་རིག་མ་གྲུབ་ཀྱང་ཚད་གཞལ་འཐད་པའི་ད་གིན་ཞུ་ཡ་དེ་རེད། ཚད་མ་དང་གཞལ་བྱ་ལྟོས་ནས་གྲུབ་པ་ཅིག་བཞག་ཡོང་བ་ཡིན་དུས་ཙང་ནས་རང་རིག་གིས་བཤད་དགོས་མི་འདུག་བ། ཡིན་ནའི་རང་རིག་བཀག་ནས་གཞལ་བྱ་འཇལ་བྱེད་ཀྱི་རྣམ་གཞག་ལྟོས་གྲུབ་བདེ་མོ་བདེ་མོ་བྱས་ནས་བཞག་ཐུབ་པ་ཡིན་དུས་ཙང་ནས་རྣམ་རིག་སྨྲ་བ་ཚོ་ཐུགས་ཁྲལ་མ་གནང་། ད་དབུ་མ་པ་ཐ་སྙད་དུ་རང་མཚན་བཞེད་མཁན་ཚོས་ད་ཐ་སྙད་དུ་རང་གི་མཚན་ཉིད་མ་གྲུབ་ན། དོན་གྱི་ངོས་ནས་གྲུབ་པའི་ཆོས་ཤིག་མེད་ན་མེད་པ་རང་ཆགས་ཡོང་གི། ཨ་ནི་རྟེན་འབྲེལ་ཡན་ལག་12་ཟེར་ཚུལ་དེ་ཡོང་གི་མི་འདུག་ཟེར་ནས་ད་གནོད་པ་དེ་སླེབས་ཡོང་གི་ཡོད་རེད་བ། ད་འདི་སྐྱོན་མི་འདུག། རང་མཚན་མ་གྲུབ་ཀྱང་རྟེན་འབྲེལ་བཀྲ་བས། ཤག་གསུམ་མཁན་པོ་རྣམས་རྒྱལ་གྱིས་མཛོད་ཅིག་ཟེར་ནས། དེ་འདྲ་སོང་བ་རེད། བྱས་ཙང་དེ་དངོས་གནས་རེད་འདུག་བ། ད་འདི་གོང་མ་གོང་མ་དེ་མར་བཀག་ནས་གོང་མ་གོང་མས་ཅིག་སྐྱོན་ཅིག་མཐོང་ནས་སྐྱོན་དེ་སེལ་ཡག་དོན་དག་ལ་ཅིག་དོན་རགས་པ་ཅིག་ད་མ་བཤད་ཀ་མེད་ཆགས་པ་རེད་བ། འོ་ད་དེ་སྐྱོན་ཁྱོན་ནས་ཡོད་མ་རེད། དབུ་མ་པས་ད་དཔལ་ལྡན་ད་ཚོ་དེ་མགོན་པོ་ཀླུ་སྒྲུབ་ཀྱི་བཞེད་པ་ཐུན་མོང་མ་ཡིན་པ། ད་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པས་བཀྲལ་ཞེས་པ་དེ་མ་བསམ་བློ་བཏང་ཡོང་དུས་སྐྱོན་རྒྱུན་ནས་མེད་པ་ཅིག་ཆགས་ཡོང་གི་འདུག་བ། རིགས་པའི་གནོད་པ་ཁྱོན་ནས་མེད་བསྡད་པ་ཅིག། རིགས་པའི་གནོད་པ་ཁྱོན་ནས་མེད་དེ་ངས་བདག་འཛིན་ལ་ཕུགས་ནས་གནོད་ཐུབ་ངེས་ཅིག་དེ་འདྲ་ཞིག་འདུག་བ། གཞན་དག་གི་གྲུབ་མཐའ་སྨྲ་བ་ཚོས་བཏགས་བཞག་པའི་བདག་མེད་འདི། ཅིག་ཞིབ་པོ་དཔྱད་པ་བྱས་ན་ཏོག་ཙམ་མ་བདེ་ཡོང་བསྡད་ཡ། ད་ག་ནང་བཞིན་གྱི་བདེན་འཛིན་ཕྲ་མོ་ནས་ཁེགས་མི་ཐུབ་ཡ་ཅིག། བདེན་འཛིན་རགས་པ་ཁེགས་ཡ་དེ་ཡོང་གི་འདུག། བདེན་འཛིན་ཕྲ་མོ་ནས་ཁེགས་མི་ཐུབ་པ་ཅིག་ཡོང་གི་ཡོང་ཡ་འདུག་བ། དེ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཨོ་ད་དེ་ནི་དངོས་གནས་དྲང་གནས་རེད་ཤག་བསམ་པ་ཅིག་གི་སེམས་ཀྱི་གཏིང་ནས་ཅིག་བྲོ་བ་རུ་ཁ་ཡ་ཅིག། དེ་བྱས་ན་སྟོང་ཉིད་རྟོགས་ཡོད་མ་རེད་ད། སྟོང་ཉིད་རྟོགས་འགྲོ་རྟོགས་འགྲོ་ཕྱི་མར་ཟ་ཞིག་ད་ཟེར། སྟོང་ཉིད་རྟོགས་ཡོད་མ་རེད། ཡིན་ནའི་འདུག་ཚོད་རུ་བྱས་ན་མེད་འགྲོ་མེད་འགྲོ་བསམ་པ་རུ་ཅིག། ད་དེ་འདྲའི་ཅིག་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ད་གི་ཞིག་གི་ད་བྲོ་བ་རུ་ཆུང་ཆུང་ཁ་ནས་ཅིག་འདུག་ཨ་བསམ་ནའང་ཅིག་ཚོར་བ་མ་བདེ་མི་འདྲ་ཅིག་ཡོང་འདུག་ག། དེ་འདྲ་རེད་ཤག། སྟོང་ཉིད་ཟེར་ཡ་དེ་ད་ཅིག་ད་ང་ཚོ་ག་ཚོད་རེད། མགོན་པོ་ཀླུ་སྒྲུབ་ལ་སོགས་པའི་པྲོ་ཕེ་སར་ཚོས་ད་ག་ཚོད་གསུངས་པ་རེད་ཟེར་སྐད་ཆ་རེད་མི་འདུག་ག། དེ་དངོས་གནས་དྲང་གནས་ང་ཚོའི་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ཞེ་པོ་ཅིག་འདྲ་བ་ཡོད་པ་རེད་ཤག།